རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་མཚོ་མོ་སྐྱིད་ཡིན། ད་ལོ་འདི་དག་གི་རིང་ལ་ཀུན་གྱིས་ལས་གཏོད་དང་ཚང་མས་གསར་གཏོད་བྱེད་པའི་སྲིད་ཇུས་ཀྱི་འོག་ཏུ་ཕ་ཡུལ་ཕྱོགས་ཀྱི་ན་གཞོན་མང་པོ་ཞིག་གིས་ལས་གཏོད་བྱེད་ཀྱི་ཡོད་གི། ངས་ཀྱང་ལེ་ཚན་འདི་ལས་པའི་གོ་རིམ་གྱི་ཁྲོད་ནས་ཕ་ཡུལ་ར་སོང་ནས་ཕ་ཡུལ་གྱི་ན་གཞོན་ལས་གཏོད་པ་འདི་དག་གི་གཏམ་རྒྱུད་གླེང་བའི་སྐོར་གྱི་ལེ་ཚན་མང་ང་ཟིག་ལས་ནི། ད་ན་གཞོན་འདི་དག་ཡིན་ཚིག་གི་རང་ས་གནས་ཀྱི་ཐོན་ཁུངས་འདི་བེད་སྤྱོད་ཡིན་ནི། དེ་ནས་ད་དེ་ལ་བརྟེན་ནས་ཞིང་ལས་ཐོན་རྫས་དང་དེ་ནས་ལག་ཤེས་ཀྱི་ཐོན་རྫས་སོགས་མང་ང་ཟིག་ཐོན་སྐྱེད་ཡེད་གི་ཡོད་གི། དེའི་གོ་རིམ་གྱི་ཁྲོད་ནས་ཁོ་ཚོ་རང་ངོས་ནས་གྲུབ་འབྲས་ཆེན་པོ་ཐོབ་ཡོད་པ་མ་ཟད། ད་དུང་ཡིན་ཚིག་གི་ད་ཕ་ཡུལ་གྱི་མང་ཚོགས་ལ་ཡང་ཕན་ཆེན་པོ་ཐོགས་ཡོད་གི། དཔེར་ན་ད་ལོ་ད་ང་ཚོ་ཁྱུང་མཆུ་རྫོང་གི་ན་གཞོན་ལས་གཏོད་པ་ཆོས་དབྱངས་ཡེ་ཤེས་ལ་བཅར་འདྲི་བྱས་ནས་འགྱོ་དུས། ཁོ་ཚོ་ཡིན་ཚིག་གི་ད་འདི་ནོར་ནག་གི་ཁུ་ལས་བརྟེན་ནས་ད་ཐོན་རྫས་མང་ང་ཟིག་ལས་གོ་གི། དེ་ཡིན་ན་དེ་ཁོ་ཚོ་གི་འདི་ཐོན་རྫས་ཐོན་སྐྱེད་བྱེད་ས་གི་བཟོ་གྲྭ་གི་ནང་ན། ས་གནས་གི་ད་ས་ཆ་གཞན་ན་སོང་ནས་ད་ལས་ཀ་ལས་རྒྱུ་གི་སྟབས་མི་བདེ་བའམ་ཡང་ན་འགྲོ་མི་ཐུབ་པའི་དེ་གི་ལོ་ལོན་དང་དེ་ནས་བུད་མེད་དེ་ལ་སོགས་པ་ལ་དེ་གི་ད་ནོར་ནག་གི་འདི་ཁུ་ལུ་གི་སྐུད་པ་འཁེལ་རྒྱུ་དེ་འདྲ་གི་གོ་སྐབས་སྤྲད་ནས་ཁོ་ཚོ་ཡང་ལས་གླ་སྟེར་རྒྱུ་ལ་སོགས་པ་གི་ཐད་ནས་ཕན་ཆེན་པོ་ཐོགས་ཡོད་གི། མཐར་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། མ་འོངས་པར་ན་གཞོན་ལས་གཏོད་པ་འདི་དག་གི་ད་ལས་གཏོད་ཀྱི་བྱ་གཞག་འདི་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ།